2010ལོར་ཐོག་མར་ཁ་ཏར་ལ་2022ལོའི་ཧྥི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་འཚོགས་རྒྱུ་ངོས་འཛིན་ཐོབ་པ་ནས་རིང་པོར་མ་ཐོགས་པར་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་དང་གསར་འགྱུར་བརྒྱུད་ལམ་ཁག་གིས་གཙོ་བོ་རྒྱ་གར་བལ་ཡུལ་སོགས་ལྷོ་ཨེ་ཤི་ཡ་དང་ཨ་ཧྥེ་རི་ཀ་ནས་འབྱོར་བའི་ཕྱི་མི་གནས་སྤོ་བའི་ལས་མི་རྣམས་ཀྱི་ཐོབ་ཐང་རྩིས་མེད་འགྲོ་བའི་གནས་ཚུལ་སྤེལ་ཡོད་པ་རེད། བལ་ཡུལ་གྱི་དྷ་ནུ་ཤ་རྫོང་གི་ཕོ་གསར་རྣམས་ཀྱིས་ཁ་ཏར་དུ་དཀའ་ལས་བརྒྱབ་ནས་དངུལ་བཟོ་རྒྱུ་དང་ཕུགས་བསམ་ཆེད་དུ་བུ་ལོན་ཆེན་པོ་ལེན་ནས་གནས་སྤོ་བྱས་ཡོད་པ་རེད། རང་སར་ལྷག་པའི་ནང་མི་རྣམས་ཀྱིས་དེ་དུས་འདེམས་ཀ་ཡག་པོ་གཞན་མེད་པ་བཤད་འདུག་ཨ་སི་ལ་ནི་དེ་བི་ཡ་དབ་ཀྱི་ཁྱོ་ག་མུ་ནེཤ་ཝར་གྱིས་བལ་ཡུལ་དུ་ལས་ཀ་བྱས་སྐབས་ཉིན་གཅིག་ལ་གླ་ཕོགས་ཀྱི་ཚོད་ལ་འབྲས་ཀི་ལོ་4ལས་མེད་པ་དང་། རྗེས་སུ་ཁ་ཏར་དུ་2018ལོར་འདས་གྲོངས་ཕྱིན་འདུག་སྐབས་དེ་དུས་ང་ཚོར་ཕྲུ་གུ་ཆུང་ཆུང་ཡོད་ཙང་ཁོ་རང་གི་ཕྲུ་གུའི་ཟས་སོང་དང་སློབ་སྦྱོང་གི་འགྲོ་སོང་གཏོང་ཐུབ་ཆེད་ལས་ཀའི་ཆེད་དུ་ཕྱི་རྒྱལ་ལ་འགྲོ་རྒྱུ་བྱས་པ་རེད། ཁ་ཏར་དུ་མུ་ནེཤ་ཝར་གྱིས་ཨར་ལས་འཛུགས་སྐྲུན་གྱི་ལས་ཀ་བྱས་པའི་སྐབས་ལ། ཁང་པ་ཐོག་ཚད་མཐོན་པོའི་རྩེ་ལ་ཅ་ལག་ལྗིད་ཁོག་ཆེན་པོ་འཁྱེར་ཡོད་པ་རེད། ལས་ཀ་ཉེན་ཁ་ཆེན་པོ་ཡོད་པའི་ཐོག་ལ་ཁོང་མཚན་ལ་གྲོངས་ཡོད་པ་དང་། ཡང་ཁོང་གི་ནང་མིར་སྙིང་ལ་དཀའ་ངལ་འཕྲད་དེ་གྲོངས་པ་རེད་ཅེས་འགྲེལ་བཤད་བརྒྱབ་འདུག་ཁོང་གྲོངས་ནས་ཉི་མ་15ཕྱིན་པའི་རྗེས་ལ་ཕུང་པོ་རག་སོང་། ང་ཚོས་འདས་མཆོད་དང་ཆོ་ག་ཚང་མ་ནང་ལ་བྱས་པ་ཡིན། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཟེར་ན། ཕྱི་མི་ངལ་རྩོལ་བ་གྲོངས་མཁན་གྱི་ནང་མི་རྣམས་ལ་ཁོང་ཚོ་ཤི་བའི་རྒྱུ་རྐྱེན་མང་ཆེ་བ་ནི་སྙིང་ལ་དཀའ་ངལ་ཡང་ན་རང་བཞིན་གྱི་རྒྱུ་རྐྱེན་ལ་ཐུག་ནས་གྲོངས་ཡོད་པ་ལག་ཁྱེར་ནང་བྲིས་ཡོད་པ་རེད་འདུག་སྨན་པ་ཚོས་ཟེར་ཡ་བྱས་ན་གཟུགས་པོ་ཐང་པོ་ཡོད་པའི་ཕོ་གསར་རྣམས་རང་བཞིན་གྱི་རྒྱུ་རྐྱེན་ལ་ཐུག་ནས་གྲོངས་ཀྱི་མེད་པ་རེད་འདུག་འོན་ཀྱང་ལག་ཁྱེར་ནང་འགྲེལ་བཤད་དེ་འདྲ་བརྒྱབ་པའི་སྐབས་ལ་ལས་ཀའི་བདག་པོ་ཚོས་ལས་མི་གྲོངས་པ་ཚོ་ལ་ཁྲིམས་དང་དཔལ་འབྱོར་གྱི་ཐོག་ནས་འགན་ལེན་དགོས་ཀྱི་མེད་པ་རེད། དེར་བརྟེན་ཡ་དབ་ལྟ་བུ་ཤུལ་ལུས་ནང་མི་ཚོ་འཚོ་གནས་བྱེད་རྒྱུར་དཀའ་ངལ་འཕྲད་བཞིན་པ་རེད་འདུག་ངའི་ཁྱོ་ག་གྲོངས་པའི་རྗེས་ལ་ང་ལ་ཡོང་ཁུངས་མེད་དུས་ངས་ས་ཆ་བཙོངས་པ་ཡིན། ངས་ས་ཆ་བཙོངས་ནས་ཐོབ་པའི་དངུལ་ལ་བརྟེན་ནས་ནང་ལ་འགྲོ་སོང་གཏོང་གི་ཡོད། ས་ཆ་བཙོངས་པའི་དངུལ་དེ་རྫོགས་དུས་ཡ་དབ་ཀྱིས་ནང་ལ་མ་ཧེ་གཅིག་ལས་མེད་པ་དེའི་འོ་མ་བཙོངས་ནས་དངུལ་བཟོ་བཞིན་པ་དེ་ཡིས་འདང་གི་མེད་པར་བརྟེན་ཕྲུ་གུ་ཚོས་ལས་ཀ་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག 2021ལོར་གྷར་ཌི་ཡན་གསར་ཁང་གི་ཞིབ་འཇུག་གནས་ཚུལ་ལྟར་ན། རྐང་རྩེད་སྤོ་ལོ་འཚོགས་རྒྱུའི་ངོས་འཛིན་ཐོབ་པ་ནས་བཟུང་། ཁ་ཏར་དུ་ཕྱི་མིའི་ལས་མི་6500ལྷག་གྲོངས་ཡོད་པ་རེད་འདུག་གནས་ཚུལ་དེའི་ཆེད་དུ་ཁ་ཏར་གྱི་འཛམ་གླིང་རྐང་རྩེད་སྤོ་ལོའི་ལས་བྱེད་ཀྱིས་བཅར་འདྲིར་དང་ལེན་བྱས་མེད་པ་རེད། ཧེ་དར་མོ་ཌོག་གིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།